ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་རེད་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ད་ལྟ་གི་དེ་རེད་ད་ཅིག་གྲོས་བསྡུར་བྱས་སོང་ནའོ་ལ་ད་གནས་ཚུལ་ཅིག་ཁའོ་ད་ཐག་གཅོད་བྱེད་ཐུབ་ཀྱི་ཡོད་བ། ཡང་མེད་ན་འབྲས་བུ་ཅིག་ཐོན་གྱི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་སོགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་དེ་དཔེར་ན་ད་ཁ་སང་ཚེས་12ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་དེ་ད་ཤ་བ་ཤ་རུ་ཁོང་ཚོ་གི་དེ་རེད་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་ད་ལྟ་གི་དེ་རེད་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སྐབས་ད་ཅིག་མཐའ་མ་གི་ཐག་གཅོད་སོགས་ད་ད་ཡོང་བཞིན་པའི་ད་ཅིག་ཉི་མ་གཅིག་ཡང་མེད་ན་ཆུ་ཚོད་24ནང་ལ་ཁའོ་ད་ཅིག་ཐག་གཅོད་ཟེར་བྱེད་ཐུབ་ཀྱི་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་ཡིན་ནའང་རེད། ཡང་མ་དེ་འདྲའི་གང་ལྟར་རྣམ་འགྱུར་སོགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། ད་ཡིན་ན་གང་ལྟར་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པ་ཀི་སི་ཐན་སྲིད་བློན་དེ་ད་ཤ་བ་ཤ་རུ་ཁོང་ཚོ་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་བ། ཡིན་ན་གང་ལྟར་ངའི་གནས་ཚུལ་ལ་ད་ག་ཟེར་དེ་ད་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་ད་རུང་ཡང་གང་ལྟར་ལས་སླ་བོ་ལ་ཏིག་གང་ལྟར་ཅིག་མཇུག་སྒྲིལ་ལས་སླ་བོ་ལ་གང་ལྟར་ད་དེ་ཚོ་ནང་ནས་གནས་ཚུལ་ཅིག་ཐག་གཅོད་བྱེད་དུས་ཏིག་ཁག་པོ་འདྲ་བོ་ཅིག་རེད་འདུག་བ། དཔེར་ན་དེ་ཁག་པོ་ཡིན་པ་དེ་ཡང་ད་འདི་ད་ལྟ་དེ་རིང་ལ་ད་ལྟ་ཚེས་13ཉིན་སོགས་ལ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་དེ་ཚོ་ནང་ལ་ཏིག་གང་ལྟར་འབྲས་བུ་ཅིག་ཐོན་གྱི་ཡོད་བ་མི་ད་གང་ལྟར་འདི་དེ་ལྟར་གྲོས་བསྡུར་བྱས་འདུག་ད་ཅིག་ལེགས་གྲུབ་སོགས་ཡོང་བའི་དེ་འདྲ་གང་ལྟར་བས་གནས་སྟངས་ཅིག་གནས་སྟངས་དེ་འདྲ་འདྲ་ཡོང་ཡ་ཡོང་གི་འདུག་ཨ་ནི་དེ་འདྲ་གནས་སྟངས་ཡོང་གི་ཡོད་བ་རེད། ད་འདི་གང་ལྟར་གྲོས་བསྡུར་བྱས་འདུག་ད་ད་སང་ཉིན་དེ་ད་ཚེས་14ཡང་མིན་ད་ད་སང་ཉིན་གཟའ་ཉི་མ་ཉིན་སོགས་ལ་རྩ་བ་ཉིད་ནས་ཡོང་གི་མེད་པ། རྩ་བ་ཉིད་ནས་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ལབ་འདི་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་གང་ལྟར་ཅིག་བྱེད་བསྡད་ཡོད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་སང་ཉིན་ཚེས་14དང་ད་སང་ཉིན་གཟའ་ཉི་མ་སོགས་ལ་ད་དེ་ག་གྲོས་བསྡུར་བྱས་འདུག་ད་ཅིག་ཐག་གཅོད་བྱེད་མ་ཐུབ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་ད་ཅིག་གྲོས་བསྡུར་བྱས་སོང་ན་ལ་ཆ་རྐྱེན་བསྟན་ཡིན་ནའང་རེད། ཡང་གང་ལྟར་ལངས་ཕྱོགས་སུ་ཚུད་པའི་དེ་ཉི་མ་ཉི་མ་ལ་གང་ལྟར་འགྱུར་བ་འགྲོ་བསྡད་འདུག་གང་ལྟར་ཡང་མིན་ན་གང་ལྟར་བས་དེ་ཆུ་ཚོད་ཆུ་ཚོད་ལ་ཁོ་འགྱུར་བ་འགྲོ་འདུག་དེ་འདྲ་སོང་ཙང་གང་ལྟར་ཨ་རི་དེ་འདྲའི་གང་ལྟར་འགྱུར་བ་འགྲོ་བ་ལ་བརྟེན་བྱས་ད། ད་ལྟ་སྲིད་འཛིན་ཁྲོམ་དང་ཨ་ནི་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ཀྱིས་བཤད་པ་ནང་ལྟར་གྱི་ད་ད་ལྟ་ཡོང་བཞིན་པའི་ཆུ་ཚོད་24དང་ཨ་ནི་སང་ཉིན་དེ་ཚོ་ནང་ལ་གང་ལྟར་དེ་ཐག་གཅོད་དེར་གལ་ཆེ་ཐུབ་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་ཡང་བས་གསལ་བཤད་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ཕྱི་སྲིད་བཀའ་བློན་ངོས་ནས་གང་ལྟར་སྐད་ཆ་དེ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་དཔེར་ན་དང་པོ་དེ་ལ་ཕྱི་སྲིད་བཀའ་བློན་ངོས་ནས། སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བཟོ་བྱེད་སྐབས་སུ་འདི་གི་གྲོས་བསྡུར་བྱས་སོང་ལ་ཨ་ནི་ལེ་པ་ནན་དང་ཨི་ཟི་རལ་གྱི་ཁའོ་ད་ཅིག་དཀའ་རྙོག་དང་ཡིན་གཅིག་ཁ་ཅིག་མཉམ་དུ་བས་དེ་ཚིག་གི་ཡོད་དེ་འདྲའི་གང་ལྟར་བས་གང་ལྟར་ད་ཅིག་གང་ནན་བཤད་བྱས་ཡིན་ན་མིན་ཡིན་ན་དེ་འདྲའི་གང་ལྟར་ཨུ་ཚུགས་སུ་མང་པོ་ཞེ་པོ་ཅིག་བརྒྱབ་དུས་ད་ལྟ་དོ་དོ་བཤད་ན་གང་ལྟར་ད་ལྟ། དེ་ད་ལྟ་གི་དུས་ཚོད་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ནང་ལ་ལེ་པ་ནན་དང་ཨི་ཟི་རལ་གྱི་དཀའ་རྙོག་དེ་མ་བརྩི་བ་ན་དེའི་སྐབས་སུ་ཨི་རན་ངོས་ནས་གང་ལྟར་ཨ་རི་མཉམ་དུ་གྲོས་ཆོད་ཅིག་བཞག་ག་ཡ་མིན་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་དེ་ཞེ་པོ་ཅིག་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨི་རན་ངོས་ནས་དེ་འདྲའི་གང་ལྟར་ཆ་རྐྱེན་དང་དེ་གི་གྲོས་ཆོད་ག་ལོ་ད་ཅིག་གང་ལྟར་ཆ་རྐྱེན་དེ་ད་མུ་མཐུད་ཁུར་བསྡད་པ་ན་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་གང་ཡང་བཞག་ཐུབ་ས་མ་རེད། ད་དེ་ག་རེ་ཟེར་ན་ད་ལེ་པ་ནན་དང་ཨི་ཟི་རལ་གྱི་དཀའ་རྙོག་དེ་ད་ད་ལྟ་གི་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་གྲོས་ཆོད་ནང་ལ་ཨི་ཟི་རལ་གྱིས་ལས་སླ་བོ་གང་ལྟར་ད་འཁྱེར་བཅུག་ས་མ་རེད། གང་ལྟར་དེ་གི་གང་ལྟར་ད་ག་ཟེར་དེ་ཨི་ཟི་རལ་དང་ལེ་པ་ནན་གྱི་དཀའ་ངལ་དེ་དང་ཨ་ནི་ཨ་རི་དང་ཨི་རན་དཀའ་ངལ་དེ་རྦད་དེ་ལོགས་ཀ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་དེའི་སྒང་ལ་ཡིན་གཅིག་གང་ཅིག་གྲོས་བསྡུར་བྱེད་དགོས་པའི་དེ་འདྲའི་གནད་འགག་དེ་མེད་ཡོད། གང་ལྟར་གསལ་བོ་དེ་ར་ད་ཁ་སང་དུ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་བཟོ་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ། ནེ་ཐན་ཡ་ཧུ་ངོས་ནས་གསལ་བོ་ཅིག་ག་རེ་བཟོས་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་ཟི་རལ་འཛུལ་ཞུགས་དེར་གལ་ཆེ་མིན་པའི་ སྐད་ཆ་བཤད་འདུག་བ། ཨ་ནི་ཨི་ཟི་རལ་དེ་ནང་འཛུལ་ཞུགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གསལ་བོ་ཅིག་ག་རེ་བཟོས་འདུག་ལབ་ན། ད་འདི་ག་ད་ད་ལྟ་གི་ཨི་རན་དང་ཨ་རི་གྲོས་བསྡུར་བྱས་ན་ཨི་ཟི་རལ་མ་འཛུལ་བ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ལེ་བྷ་ནན་ལྷོ་ནང་ལ་བཙན་འཛུལ། ཨ་ནི་དེ་ཙམ་མ་ཡིན་པ་གྷ་ཟ་དང་གང་ལྟར་ད་ཅིག་སི་རི་ཡའི་ནང་ལ་གང་ལྟར་བཙན་འཛུལ་ཅིག་བྱེད་བསྡད་ཡོད་རེད། ད་འདི་གི་བཙན་འཛུལ་བྱས་ཡོད། ད་འདི་གང་ལྟར་མ་འོངས་པ་ཨི་ཟི་རལ་ལ་ཚུར་ཁོང་ཚོ་གི་ཉེན་ཁ་དང་ཚུར་གང་ལྟར་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་དེ་གང་ལྟར་ད་བཙན་འཛུལ་ཡིན་ན་འདི་གང་ལྟར་དམག་འཐབ་དེ་བྱེད་དུ་ད་ཚོ་དེ་གང་ལྟར་དམག་འཐབ་བྱེད་དུ་རྩ་བ་ཉིད་ནས་ཕྱིར་འཐེན་བྱེད་ཀྱི་མ་རེད་དོ། རྩ་བ་ཉིད་ནས་དེ་ཚོ་གང་ལྟར་མཚམས་བཞག་གི་མིན་པའི་སྐད་ཆ་བཤད་འདུག་འོ་ད་དེ་ཤུགས་ལ་གང་ལྟར་ད་ད་ལྟ་གི་ག་རེ་ཟེར་དེ་ཨ་རི་དང་ཨི་རན་གྲོས་བསྡུར་བྱས་ནང་ལ་ནི་ཨི་རན་ངོས་ནས་ཨུ་ཚུགས་ཁོ་ར་བརྒྱབ་བྱས་ལེ་བྷ་ནན་དེ་ནང་ཚུད་པ་འདྲ་བྱས་བྱས་ནི་ག་རེ་ཟེར་ཨི་ཟི་རལ་ངོས་ནས་ལེ་བྷ་ནན་ལ་ད་དྲག་རྒོལ་བྱས་ཡིན་ན་ཡང་གང་ལྟར་བཙན་འཛུལ་བྱས་ཏེ་མཚམས་བཞག་ལ་འདི་རིགས་ཆ་རྐྱེན་ཐོན་ན་དེ་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ས་མ་རེད་བ། ད་གང་ལྟར་ཨ་རི་གིས་ཨི་ཟི་རལ་ལ་གནོན་ཤུགས་སྤྲད་ག་བྱས་ན་དེ་ཨི་ཟི་རལ་གྱིས་ཁས་ལེན་བྱེད་ཐུབ་ས་མ་རེད་བ། ད་དེ་དཔེར་ན་ད་ཁས་ལེན་བྱེད་ཐུབ་ཀྱི་མེད་བ། དེ་ད་དེ་ད་ཁ་སང་དུ་བ་ཨི་ཟི་རལ་གྱི་དེར་ད་རྦད་དེ་བཀའ་བློན་ཁ་ཤས་ངོས་ནས་རྦད་དེ་ཁ་ལོ་ད་གང་ལྟར་མཐོ་རིམ་འགོ་ཁྲིད་གལ་ཆེ་ཁ་ཤས་ངོས་ནས་རྦད་དེ་དེ་སྐད་ཆ་ཁ་ལོ་ཞེད་སྣང་ཚ་བོ་ཞིག་ག་ལ་འདུག་ལབ་ན། ད་དེ་སྤྱིར་བཏང་ག་ས་དེ་ད་ད་ལྟ་ཟེར་ལ་ཡིན་ན་རེད། ཡ་མ་ག་ད་སྔོན་མ་རང་ནི་གང་ལྟར་ཨ་རི་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ཚད་མཐོ་ར། ཁོ་གཉིས་རྦད་དེ་མཐུན་ཕྱོགས་རྒྱལ་ཁབ་ཞེ་པོ་གལ་ཆེ་བོ་ར། ད་ཡིན་ན་དེ་འདྲའི་གལ་ཆེ་བོ་ཡིན་པ་ཡིན་ན་ཡང་ག་ད་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་རང་གི་བདེ་སྲུང་དང་བདེ་འཇགས་ཆེད་དུ་ད་གལ་སྲིད་ཨ་རིས་རོགས་པ་མ་བྱས་ན་གང་ལྟར་ཨི་ཟི་རལ་ཁོ་གཅིག་པོ་ཐོག་ནས་ད་ཨི་རན་ཡིན་ནའང་རེད། ཡང་མ་ནི་ཧེ་སི་བོ་ལ་དང་ཁོ་ཚོ་ལ་དམག་རྒྱག་གི་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་གང་ལྟར་ད་སྤྱིར་བཏང་ཨ་རི་གི་ཁེ་ཕན་དང་ཨ་རི་གི་ཁ་ད་ཅིག་གང་ལྟར་དཀའ་རྙོག་ཅིག་ལ་གཞིགས་བྱས་ཨ་རི་ཡིན་ན་རེད། གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨི་ཟི་རལ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་པའི་གནོན་ཤུགས་ཤིག་ད་སྤྲད་ཀྱི་རེད། དེ་ཡིན་ན་ཡང་གང་ལྟར་ད་ཨི་ཟི་རལ་རྒྱལ་ཁབ་ཁོ་རང་གི་ཁེ་ཕན་དང་ཨ་ནི་ནེ་ཐན་ཡ་ཧུ་ཁེ་ཕན་སླེབས་སྐབས་སུ་ད་མཚམས་མཚམས་ཡང་གུ་ཡངས་བསམ་བློ་བཏང་ཐུབ་ཀྱི་མ་རེད། ད་སྤྱིར་བཏང་ཕན་ཚུན་བར་ལ་ཞེ་པོ་གཏིང་འགལ་དང་ཞེ་པོ་ཉེ་བོ་རེད། དེ་ཡིན་ན་གང་ལྟར་མཚམས་མཚམས་ག་རེ་ན་ཁོ་ཅིག་ཕྱིས་སུ་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ། ཁོ་གཉིས་གང་ལྟར་ཁོ་གཉིས་གྲོས་བསྡུར་བྱེད་ག་བྱས་ཙམ་ཞིག་མ་གཏོགས་ཨ་ནི་གྲོས་བསྡུར་བྱས་སོང་ལ་ཕྱོགས་གཉིས་ཀྱི་ཆ་རྐྱེན་ཁུར་སྟངས་ལྟ་ཡི་སྐབས་སུ་གལ་གནས་ཚུལ་ཅིག་གལ་ཐག་ཆོད་བྱེད་ཐུབ་ཡ་གལ་མི་འདུག་བ། དང་པོ་དེ་ལ་ལེ་བྷ་ནན་གྱི་རྐང་དེ་རྩ་བ་ཉིད་ནས་ཡོང་ཐུབ་ས་མ་རེད། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་དོན་དེ་ད་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ད་ག་ལོ་ཡང་གསལ་བོ་རོགས་ཅིག་ག་རེ་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་གྱི་ཆ་རྐྱེན་ཅིག་ག་རེ་ཡིན་ལབ་ན། ད་དེ་ད་ལྟ་ད་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ནི་ད་མ་འོངས་པ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་ཨི་རན་གྱིས་སྟངས་འཛིན་བྱས། ཨ་ནི་སྟངས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་དེ་མཚོ་ལམ་དེ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚང་ནི་པེ་ཤག་བསྡུ་ཆོག་པའི་དེ་འདྲའི་གང་ལྟར་ཐོབ་ཐང་དང་གང་ལྟར་དབང་ཆ་དེ་ཨི་རན་ལ་དགོས་ཀྱི་ཡོད། དེ་འདྲའི་ཆ་རྐྱེན་དེ་ཁོ་བསྟན་བསྡད་འདུག་བ། རོ། ཨ་ནི་གལ་སྲིད་དེ་གི་ཆ་རྐྱེན་དེ་ཨ་རི་དང་བསྟན་བྱས་དེ་ལ་ཨ་རིས་ཁས་ལེན་བྱས་པ་ན་ད་ངས་ཁ་སང་ཉིན་དུ་ན་ལབ་པ་ནང་ལྟར་གི་ཨ་ནི་ད་ལན་གྱི་དམག་འཁྲུག་ནང་ལ་ཨ་རི་ཕམ་ཚར་བ། ད་ཨི་རན་ལ་རྦད་དེ་རྡུལ་ཕྲན་མཚོན་ཆ་ལ་ཞེད་སྣང་ཚ་གི་ལག་ཆ་ཨི་རན་ལ་སྤྲད་རོ། འོ་དེ་འདྲ་སོང་ཙང་དེ་ཚོ་ཨ་རིས་རྩ་བ་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཁོ་གྲོས་བསྡུར་ཅིག་བྱེད་ཀྱི་ཡར་དེ་ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་ལ་འབྲས་བུ་ཞེ་པོ་དེ་ལ་ཞེ་པོ་ཅིག་རྦད་དེ་ད་ཅིག་རེ་བ་ཡོད་ཡོད་དེ་རྣམ་པ་ཅིག་བསྟན་འདུག་དེ་ནས་ཁ་རྣམ་པ་བསྟན་པ་ནང་ལྟར་ཁོ་ངའི་གནས་ཚུལ་རང་ལ་མར་བབས་ཡོད་སྐབས་སུ་ད་རུང་ཡང་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ཨི་རན་ཕྱོགས་ནས་དེ་འདྲ་གི་རྣམ་འགྱུར་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་ད་གཟའ་སྤེན་པ་ཡང་དེ་རིང་ད་ཚེས་13་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཡང་ག་ཟེར་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་འགྲམ་སུ་ལ་ཨ་ནི་ཨི་རན་གྱི་དེར་མི་མེད་གནམ་གྲུ་ཁ་ཤས་ཤིག་གཏོར་ཡོད་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་གི་གཏོར་དགོས་ད་དེ་གང་ལྟར་ཨི་རན་དེར་མི་མེད་གནམ་གྲུ་སུ་ངོས་ནས་ཨ་ནི་ད་དེ་ད་མཚོ་ལམ་བརྒྱུད་ནས་ག་ལོ་ད་ཅིག་ཅ་ལག་དབོར་མཁན་ཡིན་ན་རེད། ཡང་གང་ལྟར་སྣུམ་དང་གེ་སི་དབོར་མཁན་གྲུ་གཟིངས་ལ་གང་ལྟར་དཀའ་ངལ་སྤྲད་དེར་ཐབས་ཤེས་བྱེད་དོ། ད་འདི་གང་ལྟར་ཐབས་ཤེས་བྱེད་དུ་ཅིག་གང་ལྟར་མེད་པ་བཟོ་ཡམ་དེ་ཚོ་གང་ལྟར་བཀག་བཀག་བྱེད་དུ་ཨ་ནི་ཨ་རི་ངོས་ནས་གཏོར་འདུག་འོ་ད་སོང་ད་ཕྱོགས་གཅིག་ནས་ད་ལྟའི་ཆ་ཁོ་གཉིས་བར་ལ་གྲོས་བསྡུར་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་གྲོས་བསྡུར་ལ་འབྲས་བུ་ཐོན་ཡས་ཀྱི་ཅིག་རྣམ་པ་བསྟན་གྱི་དེ་ནི་ཕྱོགས་གཅིག་ནས་ད་རུང་གང་ལྟར་དྲག་པོ་ཐོག་ནས་ཕན་ཚུན་བར་ལ་ཁོ་ཅིག་འགལ་ཟླ་དེ་ཡོང་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བྱས་ཏེ་ཁྲིད་ནས་ད་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཡ་ལ་ནི་ཏིས་གང་ལྟར་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་རེད་ཟེར་ན། ད་དེ་ད་གང་ལྟར་མ་འོངས་པ་དེའི་ནང་ཨི་རན་ལབ་མཁན་དེ་རྡུལ་ཕྲན་མཚོན་ཆ་མི་བཟོ་བའི་གང་ལྟར་ཁས་ལེན་བྱས་ཏེ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ཨི་རན་གྱིས་བསགས་བཞག་རྒྱུ་དེ་རེད། ད་ཅིག་རྡུལ་ཕྲན་གྱི་རྫས་དུ་མེད་པ་བཟོས་ཏེ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཆ་རེད། འོ་དེར་སོང་ཙང་ད་འདི་དང་ད་ག་ཚ་དེ་རྡུལ་ཕྲན་གྱི་རྫས་མེད་པ་བཟོས་གོང་ལ་ད་ད་ལྟའི་ཆར་ཨ་རིའི་དམག་མི་ངོས་ནས་ག་ད་འཆར་གཞི་དང་ད་འདི་འཆར་གཞི་འདི་ག་འདུག་ཟེར་ན། ད་འདི་ག་ཚོད་མཐའ་མ་དེ་ལ་ད་ཨི་རན་དང་ཨི་ཟི་རལ་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་གྲོས་ཆོད་ཚུར་ཡག་པོ་ཅིག་བཞག་ཐུབ་པ་ན་ད་དེའི་སྐབས་སུ་ཨ་རིའི་དམག་མི་ངོས་ནས་རོགས་པ་བྱེད་བྱ་ནི་དེ་གི་ད་ག་ད་ས་འོག་ལ་ཤོར་བསྡད་རྒྱུ་གི་རྫས་དེ་ཡར་ཕྱི་ལོགས་ལ་བསྟན་རོགས། ཨ་ནི་དེ་མཉམ་དུ་ག་ཚོད་ད་ག་ད་གྲོས་ཆོད་ཡག་པོ་བཞག་མ་ཐུབ་ན་ག་ད་མཐའ་མ་དེ་ལ་ག་ད་ཨ་རི་གི་ག་ད་ དམག་མི་བེད་སྤྱོད་བྱེད་ཡ་དེ་ལེན་གྱི་འཆར་གཞི་འདིང་གི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་དམག་མི་བེད་སྤྱོད་བྱེད་སྟངས་ད་ལྟ་འདི་གང་ལྟར་ད་ལྟ་ཁ་ཆེ་གི་ས་ཁུལ་མང་པོ་ནང་ལ་ཨ་ནི་ཨ་རིའི་དམག་མི་བཀྲམ་ཡ་གང་ལྟར་ཨ་རིའི་དམག་མི་ཞིག་བཞག་ཨ་ནི་བཞག་ཚར་རྗེས་ནི་ད་གང་ལྟར་ད་ཕ་གི་ནང་ལ་ཅིག་ཀླན་ཀ་དང་ཀླན་ཀ་བཏང་ཙམ་ཡང་ཁོང་ཚོ་ལ་དཀའ་ངལ་ཉེན་ཁ་ཡོང་སྲིད་པ་ལྟར་སོང་ཙང་དེ་ཚོ་གང་ལྟར་ཅིག་ཉེན་ཁ་དང་དཀའ་ངལ་མ་ཡོང་བའི་ཆེད་དུ་གང་ལྟར་ད་རྒྱལ་ཁབ་མང་པོ་ནས་དམག་མི་བཞག་ཅིག་གང་ལྟར་དེ་ལེན་གྱི་འཆར་གཞི་བཏིང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་ལ། ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་སོགས་ཅིག་ག་རེ་ཁས་ལེན་བྱས་ལབ་ན། ད་དེ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་། ཨ་ནི་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་དེར་ད་ཅིག་པེ་ཤག་དང་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་བཏང་རོགས། ད་དེ་གི་གཞུང་བཞེས་བཏང་རྒྱུ་དང་ད་དཔལ་འབྱོར་ཉེས་པ་བཏང་ད་ཅིག་ཕྱིར་འཐེན་བྱས་ཡིན་ན་རེད། གང་ལྟར་གློད་གྲོལ་བཏང་ཡིན་དེ་འདྲའི་གང་ལྟར་བས་ཁས་ལེན་སོགས་བྱས་ཡོད་གནས་ཚུལ་ཐོན་གྱི་རེད་བ། འོ་དེར་སོང་ད་དེ་ད་ལྟ་ཁས་ལེན་བྱས་སོང་གང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་གསལ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ད་གནས་ཚུལ་མང་པོ་ནས་ཐོན་པ་ནང་ལྟར་གྱི་ག་རེ་ཟེར་དེ། ད་ད་ལན་གྲོས་བསྡུར་བྱས་ན་ཨ་ནི་ཨ་རི་གི་དེ་འདྲའི་ཕྱིར་འཐེན་བྱས་དང་དེ་འདྲའི་གི་གློད་གྲོལ་བྱས་ལ་འདི་ལས་སླ་བོ་ལ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་འདི་བས་འདི་ཁོ་གྲོས་འཆར་ཅིག་ལ་ད་ག་ཨི་རན་གྱི་མཚན་རྟགས་རྒྱག་པ་ལ་བརྟེན་བྱས་ལམ་སང་དེར་གློད་གྲོལ་ཕྱིར་འཐེན་ཚོར་རྩ་བ་ཉིད་བྱེད་ཀྱི་མ་རེད། དེ་ལས་ལྡོག་སྟེ་མཚན་རྟགས་རྒྱག་ཡ་ཙམ་མ་ཡིན་པ་དེ་གི་རྗེས་ནས་ཨི་རན་ངོས་ནས་མཚན་རྟགས་རྒྱག་པ་ནང་ལྟར་གྱི་དེ་ཚོ་ལག་བསྟར་ག་རེ་ག་འདྲ་བྱེད་ཀྱི་མེད། དེ་ཚོ་ལག་ལེན་ལ་འཁེལ་གྱི་ཡོད་མེད་གང་ལ་ལྟ་གི་ཡིན་ཟེར། ཨ་ནི་དེ་ཚོ་ཚང་མ་ག་འདྲ་ཡག་པོ་བྱུང་ཡ་ལག་བསྟར་དང་ལག་ལེན་ཏག་ཏག་བྱས་པ་ན་ཨ་ནི་གཞི་ནས་ཁོ་ད་དཔལ་འབྱོར་ཉེས་པ་བཏང་རྒྱུ་དང་ཕྱིར་བསྡུ་བྱས་ན་རེད། ཡང་མིན་ན་ད་ཅིག་རྒྱུ་ནོར་གཞུང་བཞེས་བཏང་རྒྱུ་དང་ཕྱིར་འཐེན་བྱས་ཙམ་མ་གཏོགས་གཞན་མ་དང་པོ་མཚན་རྟགས་རྒྱག་ལམ་སང་དེ་འདྲ་སྤྲད་མིན་པའི་དེ་འདྲའི་གང་ལྟར་བས་གསལ་བོ་འགྲིག་འོ་ཟེར་བྱ་ད་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བྱས་གང་ལྟར་གྲོས་བསྡུར་བྱས་གང་ལྟར་མགོ་ནས་ཆ་རྐྱེན་དེ་སླེབས་འདུག་བ། བས་དེ་སྤྱི་བཏང་གྲོས་བསྡུར་བྱས་ནང་ལ་ད་དཔལ་འབྱོར་ཉེས་པ་བཏང་ཡ་དང་ཚུལ་ཚང་མ་སྐབས་ཅིག་རེད། ད་ཚང་མ་ཕྱིར་བསྡུ་བྱེད་ཐུབ་ཀྱི་མེད་པ་ན་ཁ་ཤས་ཅིག་ལམ་སང་ཕྱིར་བསྡུ་བྱེད་ཀྱི་ཡོད་པའི་དེ་འདྲའི་གནས་ཚུལ་ཁ་སང་དང་ཐོན་གྱི་འདུག་ཡང་དེ་འདྲ་ཐོན་དེ་གནས་ཚུལ་ཐོན་ཚུལ་སྐོར་ལ་ཇེ་ཌི་ཝན་སི་གིས་ནས་ཡང་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ལས་སླ་བོ་ལ་བྱས་མིན་པའི་རོ། འོ་དེར་སོང་ད་དེ་ཤུལ་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་ཡིད་ཆེས་དུང་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨི་རན་གྱི་མཚན་རྟགས་རྒྱབ་རྒྱུ་དེ་ཡིད་འདྲ་བོ་བྱས་རྗེས་ལམ་སང་དཔལ་འབྱོར་ཉེས་པ་བཏང་དུ་ཕྱིར་བསྡུ་ཟེར་ན་ད་དེ་ཡང་ཨ་རི་ལ་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བྱས་མིན་པའི་དེ་འདྲའི་གནས་སྟངས་དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་ཡིད་ཆེས་མེད་པ་ནང་ལྟར་གྱི་ཨི་རན་ངོས་ནས་ཨ་རི་ལ་ཚུར་ཡིད་ཆེས་ཞེ་དྲག་མི་འདུག་བ། ད་དེ་ཡང་དཔེར་ན་དེ་རིང་དུ་ད་ཨི་རན་དེར་ད་ཅིག་ཆོས་ལུགས་ཀྱི་དེ་འདྲའི་འགོ་ཁྲིད་ཅིག་ངོས་ནས་ནི་བསམ་ཚུལ་འདྲ་བོ་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་རན་གྱི་དེར་གྲོས་བསྡུར་བྱེད་མཁན་སུ་ངོས་ནས་ད་ཁ་ལོ་ད་ཅིག་ངའི་གནས་ཚུལ་དེར་ཨི་རན་གྱི་ཆེས་དཔོན་མཐོ་ཤོས་དེ་ད་མོ་ཇ་ཏ་བ་ཁ་མེ་ནི་གི་བསམ་པ་ནང་ལྟར་ཡང་མིན་ན་ཁ་མེ་ནི་གི་བཀའ་བཏང་བ་ནང་ལྟར་གྱི་དེ་འདྲའི་གི་གྲོས་གཞི་ཅིག་བཞག་གི་ཡོད་དམ་མེད། དེ་འདྲའི་གང་ལྟར་གྲོས་བསྡུར་ཅིག་བྱེད་ཀྱི་ཡོད་མེད་དེ་བས་དེ་ཐེ་ཚོམ་རེད་ཅེས། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་འདྲ་བོ་ལ་རྩ་བ་ཉིད་ནས་བས་དེ་ལས་སླ་བོ་ལ་ཡིད་ཆེས་ཡོད་མ་རེད། གང་ལྟར་ད་རྡོག་རྡོག་བཤད་ན་བས་དེ་ཨ་རི་ལ་ཕར་ཡིད་ཆེས་སོང་ད་ཨ་རི་ལ་ཕར་གང་ལྟར་གཏན་འཁེལ་ཚོར་བ་བྱས་རྗེས་གྲོས་བསྡུར་བྱས་ན་གྲོས་གཞི་བྱས་ན་རྩ་བ་ཉིད་འགྲིག་གི་མ་རེད་ཟེར། དེ་ཅག་ཕྱི་ལྟར་དེ་སྐབས་སུ་ཨ་རི་100%ཁེ་བཟང་ལེན་དང་གང་ལྟར་ཨ་རི་གི་བས་དེ་དེ་སྡུག་ག་ཕྱོགས་ལ་བེད་སྤྱོད་བྱས་སོང་། འོ་དེ་འདྲ་སོང་ཙང་ད་དང་པོ་ཡག་ཤོས་བྱུང་ན་ཨི་རན་ཁོ་རང་གི་སྟོབས་ཤུགས་དང་ཨི་རན་ཁོ་རང་གི་ཁ་ལོ་ད་ཅིག་ནུས་པ་དེ་ཕར་ཨ་རི་ལ་བསྟན་དགོས་རེད། ཨ་ནི་དེ་ནས་གཞི་ནས་བས་དེ་གྲོས་གཞི་བཞག་ཡ་མ་གཏོགས་གཞན་མ་བས་དེ་ཡིད་ཆེས་རྩ་བ་ཉིད་བྱས་མེད་དེ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ཡོད་ན་གང་ལྟར་ཕན་ཚུན་བར་ལ་ཁ་ལོ་ད་ཅིག་ཡིད་ཆེས་མེད་ཀྱི་ད་ཅིག་གང་ལྟར་ཅིག་ཡ་རོ་ད་ང་ཚོ་ཚད་གཞི་འོ་ད་དེ་ད་རུང་ཞེ་པོ་ཅིག་གང་ལྟར་མཐོ་བོ་ཅིག་གང་ལ་ཡོད་པའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ནི་ཨ་རིའི་མཚོ་དམག་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་གང་ལྟར་ཅ་ལག་དབོར་མཁན་ཡང་གང་ལྟར་སྣུམ་དབོར་མཁན་གྱི་གྲུ་གཟིངས་ཅིག་ལ་ནི་གང་ལྟར་ད་ཅིག་མེ་སྒྱོགས་ཚུར་བཞེས་བྱས་ནི་གང་ལྟར་མེ་ཤུགས་འཕུར་མདའ་ཚུར་བཞེས་བྱས་ནི་ད་གང་ལྟར་དང་པོ་གྲུ་གཟིངས་ལ་ད་དཀའ་ངལ་འཕྲད་ཡིན་པ་དེ་མཉམ་དུ་གྲུ་གཟིངས་བཏང་མཁན་ཡིན་ན་རེམ་གང་ལྟར་དམག་མི་ཚུར་གསུམ་ཙམ་ཅིག་རྐྱེན་ལམ་དུ་ཤོར་བའི་དེ་འདྲའི་གནས་ཚུལ་ཐོན་སོང་། འོ་དེར་སོང་ཙང་དེ་གང་ལྟར་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ནི་ཚེས་12ཉིན་ཚོ་ལ་ཁ་གསལ་དེ་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་ངོས་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ལ་ཁ་པར་ཞིག་བཏང་རྗེས་དེའི་སྒང་ལ་གང་ལྟར་བས་རྒྱ་གར་གྱིས་བས་དེ་ངོ་རྒོལ་ཞེ་པོ་བྱས་པའི་གནས་སྟངས་རེད་འདུག་བ། ད་དུང་ཆུ་ནས་བས་དེ་དེའི་བྱེད་སྟངས་རིགས་ཚོ་ལ་ཁོ་རྒྱུ་མཚན་བཤད་རོགས་དང་འགྲེལ་བཤད་རྒྱག་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། བས་དེ་གང་ལྟར་ད་རྒྱལ་ཁབ་ཅིག་གི་བའི་ས་མཚམས་ལས་བརྒལ་བའི་ལས་ཀ་རེད་ཟེར། འོ་དེར་སོང་དེ་ཚོ་གང་ལ་ཨ་རིས་གང་ལྟར་མ་འོངས་པ་གཟབ་གཟབ་བྱེད་ཀྱི་ཡོད་དེ་འདྲ་ཡང་བས་གསལ་བཤད་ཚོར་བྱས་ཡོད་པའི་གནས་ཚུལ། ཨ་ནི་དམིགས་སུ་བཀར་བྱས་ད་དེ་ཙམ་མ་ཡིན་པ་ད་ཁ་སང་བས་དེ་རྒྱ་གར་ངོས་ནས་ད་རྒྱ་གར་ནང་ལ་ཡོད་ཨ་ནི་ཨ་རིའི་གཞུང་ཚབ་ཡང་སྐད་བཏང་བྱས་དེ་གང་ལ་འགྲེལ་བཤད་རྒྱག་གི་ཡོད་གང་ལྟར་གནས་ཚུལ་དེ་ཐོན་སོང་། འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་རྒྱ་གར་གྱིས་དེ་འདྲ་འགྲོ་བྱས་ཡོད་དེ་འདྲ་གནས་སྟངས་རེད། ཨ་ནི་དེ་གི་མཉམ་དུ་ད་ཁ་སང་རྒྱ་གར་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་སོང་ན་ཡང་ད་སྲིད་འཛིན་ཁྲོམ་ལ་ད་དེ་ཨ་རིས་བྱེད་རྒྱུ་གལ་མ་ཡིན་པ་དེ་བས་དེ་ཨི་རན་གྱིས་གཏོར་རྒྱུ་རོགས་རེད་ལ་དེ་འདྲ་ཡང་བས་གང་ལྟར་སྐྱོན་འཛུགས་ཚུལ་བྱས་ན་ད་དེ་ཡང་སྐྱོན་འཛུགས་བྱས་ཏེ་ཨི་རན་གྱིས་རྩ་བ་ཉིད་ནས་གང་ལྟར་ཡང་ཁས་ལེན་ཅིག་གལ་བྱེད་ཀྱི་མི་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་སླེབས་མདོག་ཁ་པོ་རེད། ག་ཚོད་ཡང་རྗེས་ལ་གནས་ཚུལ་གསར་པ་དེ་སླེབས་པ་ན་ཨ་ནི་ཡང་གོ་ནས་བརྙན་ཐུང་བཟོས། ད་ནི་དེའི་སྐབས་ཚང་མས་ཅིག་ག་སྐོར་ཅིག་ཨོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ང་ལ་ཨ་ནི་ངས་བརྙན་ཐུང་ངས་ཚང་མ་ལ་ད་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས། དེ་འདྲ་སོང་ཙང་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ད་ལྟ་ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།